སྤྲོད་ཞུ་ཡ་སྐོར་ལ་ཡ་ཁ་སང་ངས་འདི་ལ་ཡ་ཨ་ནི་འཇམ་དབྱངས་ཀྱི་མཁན་ཆུང་བློ་བཟང་རྒྱལ་མཚན་གྱི་སྐོར་དེ་ངོ་སྤྲོད་ཞུས་པ་ཡིན། ད་ཁོ་རང་གི་བྱས་རྗེས་ཆེ་ཤོས། དེ་ནས་ཨ་ནི་སྒང་ཏོག་ལ་ཡོད་པའི་གསེར་དངུལ་བདག་པོ་སྐྱོར་བྱས་མཐའ་མ་བོད་གཞུང་སྐུ་སྒེར་ཡིག་ཚང་ལ་ཡ་ཙམ་ཅིག་ད་བོར་བརླག་མེད་པའི་སྐོར་ལ་རྩིས་འབུལ་ཞུས་པ་དེ་རེད། བྱས་རྗེས་དེ་སོང་ཙང་ད་ཁ་སང་སྔོན་ལ་ཁོང་གི་ལོ་རྒྱུས་ངོ་སྤྲོད་ཞུས་ནས་ནི་འབྲེལ་ཡོད་ཀྱི་ཆ་ནས་སྒང་ཏོག་གི་གསེར་དངུལ་སྐོར་དེ་ངོ་སྤྲོད་ཞུ་དགོས་བསམ་སོང་། ད་ཡིན་པ་ནི་ལ་ཁ་སང་འཇམ་དབྱངས་ཀྱི་མཁན་ཆུང་བློ་བཟང་རྒྱལ་མཚན་གྱི་ལོ་རྒྱུས་དེ་ནས་མ་ཏིག་ཙི་ཅིག་ཁ་གསབ་བྱེད་དགོས་ལས་དེ་བྱ་ད་དེ་ཡེ་མ་ད་དེ་ཤོག་ཐོག་མ་དེ་ལ་ཁ་གསབ་ཞུ་བཞག་ན་བསམ་གྱི་འདུག་ད་མཁན་ཆུང་བློ་བཟང་རྒྱལ་མཚན་གྱི་ཤག་ཚང་དེ་ལ་འཇམ་དབྱངས་ཀྱི་ཞུ་གི་ཡོད་རེད། ད་ཡོངས་གྲགས་ལ་འཇམ་དབྱངས་ཀྱི་མཁན་ཆུང་འཇམ་དབྱངས་ཀྱི་མཁན་ཆུང་ཞུ་གི་འདུག་ག་སོང་ཙང་འཇམ་དབྱངས་ཀྱི་མཁན་ཆུང་ཟེར་ཡ་དེ་ཐོབ་དགོས་ཡ་རྒྱུ་མཚན་འདི། ཐོག་མར་དེ་ལ་ཡ་ད་འཇམ་དབྱངས་ཀྱི་ལ་ཨ་ནི་སྒོ་མང་གྲྭ་ཚང་གི་ཨ་ནི་ཞལ་ངོ་ཟུར་པ་ཅིག་བྱུང་ཤག་ཞལ་ངོ་ཟུར་པ་དེ་ལ་དགེ་ཕྲུག་ཅིག་བྱས། དགེ་ཕྲུག་དེ་བློ་བཟང་བསྟན་སྐྱོང་ཞུ་གི་འདུག་ག་ད་འདི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ་ཨ་ནི་གྲྭ་ཇག་བརྒྱབ་བྱས་རྩེ་ཕོ་བྲང་ལ་ཡ་ད་ཁྲལ་བསྡུས་ནས། གྲྭ་པ་ཅིག་ད་ཅིག་རྣམ་དཔྱོད་ད་ཁ་གསོ་སྐྱེལ་འབྲས་ད་ཅིག་ག་རེ་རིག་རྩལ་ཡོན་ཏན་དེ་འདྲ་ཡོད་པ་དེ་འདྲ་ཨ་ནི་གྲྭ་ཇག་བརྒྱབ་བྱས་ཨ་ནི་རྩེ་བླ་བྲང་ལ་བཅུག་འདུག་བ། དེའི་ཁོངས་ལ་ཡ་ཨ་ནི་དགེ་ཕྲུག་བློ་བཟང་བསྟན་སྐྱོང་ཟེར་ཡ་དེ་ཨ་ནི་ཚུད་བྱས་ན་ཨ་ནི་ཁོ་རང་རྩེ་བླ་བྲང་སློབ་སྦྱོང་བྱས་གཞུག་གུ་ལ་ཡ་ཨ་ནི་རྩེ་དྲུང་ཞུ། རྩེ་དྲུང་ནང་ལ་མཁན་དྲུང་བྱས། མཁན་དྲུང་ནང་ལ་ཨ་ནི་བཀའ་བློན་བླ་མ་བྱས་བྱས་ཨ་ནི་གོ་གནས་ཐེག་པ་རིམ་འཛེགས་ཀྱི་ཐོག་ནས་བོད་གཞུང་གི་ཕྱག་ལས་ཞེ་དྲག་གནང་ཤག་བྱས་ཙང་ད་འདི་ཁོ་རང་གི་ཡ་རྩེ་དྲུང་གནང་ཚར་ནས་ཨ་ནི་ཁོ་རང་ལྷ་ས་ལ་བཞུགས་ས་ཞིག་དགོས་ཀྱི་རེད་པ། ད་ལས་ཤག་འདི་སྒོ་མང་གྲྭ་ཚང་གི་ཨ་ནི་ཁང་ཁུངས་ཅིག་འཇམ་དབྱངས་ཀྱི་ཟེར་ཡ་ཅིག་ཁང་ཁུངས་ཅིག་ལྷ་སར་འདུག་ག་འོ་འདི་ད་རྩེ་དྲུང་བློ་བཟང་བསྟན་སྐྱོང་ཞུ་ཡ་དེ་གི་ཨ་ནི་ལས་ཤག་ལ་ཕར་ཕུལ་ཤག་སོང་ཙང་དེའི་ཤག་དེ་ལ་ཡ་འཇམ་དབྱངས་ཀྱི་ཞུ་གི་འདུག་ག་ལས་ཤག་དེ་ལ། མ་འཇམ་དབྱངས་ཀྱི་མཁན་ཆུང་ཟེར་དེ་བྱུང་བ་རེད། ད་མིང་ཐོགས་སྟངས་དེ། ཨ་ནི་དེའི་བྱས་རྗེས་ཨ་ནི་མཁན་དྲུང་ཁོ་རང་གི་ད་ཚ་བོ་གཅིག་གི་ཡང་ཐུབ་བསྟན་བཤད་སྒྲུབ་ཟེར་ཅིག་བྱུང་ཤག་དེ་ཨ་ནི་ཡང་གྲྭ་ཇག་ཁོངས་ལ་ཚུད། རྩེ་སློབ་གྲྭ་བྱས། དེ་ནས་ཕྱག་མཛོད་ཁང་བྱས། ཨ་ནི་ནང་མ་ཁང་སྐུ་བཅར་གྱི་ཞབས་ཕྱི་ཞུས་བྱས། ཨ་ནི་དེ་འདྲས་ཅིག་བྱུང་ཤག་དེ་ནས་ཡང་འཇམ་དབྱངས་ཀྱི་ནས་ཡང་ནག་ཆུ་མཁན་པོ་མཁྱེན་རབ་བསྟན་འཛིན་ཞུ་ཡ་གཅིག་བྱུང་ཤག་དེ་ན་ད་རྒྱལ་བ་སྐུ་ཕྲེང་14པ་ཡང་སྲིད་རྩད་གཅོད་བྱེད་པར་འགྲོ་ཉེན་ཆེ། ཨ་ནི་ཁོ་རང་ཐོག་མར་དེ་ལ་ནག་ཆུ་རྩེ་ཡིག་ཚང་གི་སློབ་ཕྲུག་བྱས། དེ་ནས་གཉེར་པ་བྱས། དེ་ནས་ཤོན་དྲུང་བྱས། དེ་ནས་ནག་ཆུ་མཁན་པོ་བྱས། ཨ་ནི་དེ་ནས་རྒྱལ་བ་སྐུ་ཕྲེང་14པ་ཨ་ནི་ཡང་སྲིད་གདན་འདྲེན་ཞུས་ནས་ཨ་ནི་དེ་ལ་ཡ་དེ་གི་གཞུག་གུ་ལ་ཡ་ཨ་ནི་སྐུ་བཅར་གྱི་གཟིམ་དཔོན་མཁན་པོ་བྱས། གཟིམ་དཔོན་མཁན་པོའི་གཞུག་གུ་ལ་ཨ་ནི་སྤྱི་ཁྱབ་མཁན་པོ་གནང་ཤག་སྤྱི་ཁྱབ་མཁན་པོ་བྱས་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ལ་ཡ་ཨ་ནི་ཕྱག་བྲིས་ཀྱི་ད་དགེ་རྒན་གནང་ཤག་ད་ཕྱག་བྲིས་དགེ་རྒན་ལབ་དུས་ཙམ་པ་ད་ཡིག་གཟུགས་དགེ་རྒན། ཨོ་ད་ཡིག་གཟུགས་དགེ་རྒན། ད་སྤྱིར་བཏང་གི་ཕྱག་དཔེའི་དགེ་རྒན་དེ་ཡོངས་འཛིན་རྣམ་པ་གཉིས་ཡོད་རེད་པ། ད་བོད་ཡིག་གི་ཡིག་གཟུགས་ལ་སོགས་པ་ཨ་ནི་ཕྱག་བྲིས་སྐུ་ཡོན་ཕུལ་མཁན་དེ་ཨ་ནི་མཁྱེན་རབ་བསྟན་འཛིན་ལགས་བྱུང་ཤག་སོང་ཙང་ན་སྤྱི་ཁྱབ་མཁན་པོ་མཁྱེན་རབ་བསྟན་འཛིན་ཁོ་རང་ད་ཞེ་དྲག་གི་རྒྱལ་བ་སྐུ་ཕྲེང་14པ་ལ་ཞབས་ཕྱི་དུ་ཁོ་རང་ཚོ་ནང་ཤག་ཚང་ནས་མི་གསུམ་བྱས། མཁན་ཆུང་བློ་བཟང་རྒྱལ་མཚན་དེ་ད་མཁྱེན་རབ་བསྟན་འཛིན་གྱི་གཅུང་པོ་བྱས་ནས་ཨ་ནི་ད་གོང་ལ་ལོ་རྒྱུས་ངོ་སྤྲོད་ཞུས་པ་ནང་བཞིན་བཤད། དེའི་གཞུག་གུ་དེ་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཨ་ནི་མདོ་སྨད་ལ་ཡ་གདན་འདྲེན་ཞུ་བའི་སྐབས་ལ་ཡ་ཨ་ནི་གོང་ལ་ལོ་རྒྱུས་ཞུས་པ་ནང་བཞིན་རེད། ཨ་ནི་བོད་གཞུང་གི་ལ་ཡ་ཨ་ནི་ཡར་མར་འབྲེལ་བ་བྱེད་མཁན་གསང་བའི་བང་ཆེན་སུ་རེད། ཚོང་པ་ཡིན། ཚོང་པའི་ཟོལ་གྱིས་ཨ་ནི་གསང་བའི་བང་ཆེན་བྱས་ནས་ཨ་ནི་ཐེངས་མ་གསུམ་ཡར་མར་ཕྱིན་ཤག་ཐེངས་མ་གསུམ་ཕྱིན་བྱས་ད་སྐུ་ལས་ཞེ་དྲག་བསྐྱོན། མཐའ་མ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཡར་མ་ནས་གདན་འདྲེན་ཞུས་ཡོད་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་དྲིལ་འཆམ་ལ་ཡ་གདན་འདྲེན་ཞུས་ཡོད་དུས་ཨ་ནི་དྲིལ་འཆམ་གྱི་ཆིབས་པ་ཁྲིད་མཁན་དེ་ཁོ་རང་གིས་གནང་གི་འདུག་ག་ཁོ་རང་གིས་གནང་མཚམས་མཚམས་ལ་ད་རྒྱལ་བ་རིན་པོ་ཆེ་སྐུ་མཉེལ་བའི་རྣམ་པ་བསྟན་ཡོད་དུས་ཙམ་པ་ཡང་མཁན་ཆུང་བློ་བཟང་རྒྱལ་མཚན་ཁོ་རང་རང་གི་སྐུ་རྒྱབ་ལ་གདན་འདྲེན་ཞུས། ཨ་ནི་དེ་འདྲས་གནང་ཤག་སོང་ཙང་ཁོ་རང་ལོ་རྒྱུས་ནང་ལ་ཨ་ནི་ང་མི་ཚེའི་ནང་གི་སྐལ་བ་བཟང་ཤོས་དེ་རྒྱལ་བ་སྐུ་ཕྲེང་14པའི་ཨ་ནི་ཆུང་སྲིད་རིན་པོ་ཆེ་འདི་ངའི་སྐུ་རྒྱབ་ལ་གདན་འདྲེན་ཞུས་ཡོང་བ་ཡིན་ཟེར་མི་ནས་ཞུ་ཡག་གི་གོ་སྐབས་རག་སོང་། དེང་མི་ཚེའི་ནང་སྐལ་བ་བཟང་པོ་ཞེ་པོ་བྱུང་ཟེར། འོ་ལོ་རྒྱུས་འདི་འདྲས་ཅིག་འཁོད་ཤག་ཨོ་ད་འདི་གོང་གསལ་འདི་གས་ཨ་ནི་འཇམ་དབྱངས་ཀྱི་མཁན་ཆུང་བློ་བཟང་རྒྱལ་མཚན་གྱི་ད་སྐུ་ཚེའི་ལོ་རྒྱུས་ནང་གི་ད་འཕྲོས་བཤད་དེ་ཡིན། ཨ་ནི་འཕྲོས་བཤད་དེ་ད་ག་གྲུབ་པ་བྱས། ད་གཤམ་ལ་ཡ་ཨ་ནི་སྒང་ཏོག་ལ་ཡོད་པའི་ཨ་ནི་བོད་གཞུང་གི་གསེར་དངུལ་སྐོར་དེ་ལ་ཡ་ཨ་ནི་མ་ངོ་སྤྲོད་བྱུང་རིམ་དང་ཨ་ནི་དེ་གའི་སྐོར་ལ་ཡ་ངོ་སྤྲོད་ཆ་ཚང་ཅིག་ཞུ་གི་ཡིན། སྒང་ཏོག་ལ་ཡོད་པའི་ད་བོད་གཞུང་གི་གསེར་དངུལ་སྐོར་དེ་ལ་ཡ་ད་ཞེ་པོ་ཅིག་གི་ད་ སྤྱི་ཚོགས་ཐོག་ལ་སྐད་ཆ་མང་པོ་བྱུང་བ་རེད་ལ། ད་བོད་གཞུང་ལ་ཐུགས་ཕན་གསོས་པོ་ཞེ་པོ་ཅིག་བྱུང་ངོ་། ད་དེ་བོད་གཞུང་གི་ད་མཛད་གཙོ་རྣམ་པ་ཚོ་གི་ད་གྲུབ་འབྲས་ཡིན་ན་ཆེ་ཤོས་གཅིག་ངོས་འཛིན་ཞུ་ཆོག་ཡ་གཅིག་རེད་ཤག་སོང་ཙང་ད་འདི་ཐོག་མའི་བྱུང་རིམ་དེ་ག་རེ་ཟེར་དུས་1949་ལོ་ལ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པ་ཡིན་ཟེར་ནས། ཨ་ནི་རྒྱ་ནག་འདི་བྱས་རེད་པ། ད་ཟླ་བ་10་པའི་ཚེས་པ་1་ལ་ཡ། ད་མའོ་ཙེ་ཏུང་གིས་ད་རྒྱ་ནག་སྐམ་ས་ཆེན་པོ་དེ་ཡོངས་རྫོགས་ད་གུང་ཁྲན་དམར་པོ་གིས་ད་དབང་བསྒྱུར་བྱས་པ་རེད། དབང་བསྒྱུར་བྱས་ནས་ད་ག་རང་ཨ་ནི་བོད་དང་ཐེ་ཝན་དེ་ཚོ་བཅིངས་འགྲོལ་བཏང་གི་ཡིན་ཟེར་ནས་ཁོ་ཚོས་དཔའ་སྐད་སྒྲོག་རེད་པ། འདི་སྒྲོག་པ་དང་ལམ་སང་བོད་གཞུང་གི་མཛད་གཙོ་རྣམ་པ་ཚོས་ད་གཙོ་བོ་འཛམ་བུ་གླིང་ལྷག་པར་དུ་ཤར་ཕྱོགས་ཁུལ་ལ་ཡ་ད་ཆབ་སྲིད་ཀྱི་གཡོ་སྒྱུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ། ལྷག་དོན་དུ་དམར་པོའི་གཞུང་འདི་ཨ་ནི་རྦད་དེ་རྒྱ་ཁྱབ་ད་ཅིག་ག་ས་ག་ལ་འཇིགས་སྐུལ་ཆགས་ནས་ཨ་ནི་ཆུ་ལོག་རྒྱུག་དགོས་ན་ཅིག་རྒྱུག་ཡོང་གི་ཡོད་ཙང་། ད་དེ་ཅིག་གལ་སྲིད་ཨ་ནི་ཕྱི་ལོགས་ལ་མར་ང་ཚོ་གི་ཕྱི་བཤོལ་རྒྱག་དགོས་བྱུང་ན་ང་ཚོ་གི་ཨ་ནི་འགྲོ་སོང་བཏང་ཡ་ལ་བརྩིས་པ་ད་མང་པོ་ཞེ་པོ་ཅིག་ཕུགས་རྒྱང་རིང་པོ་ལ་དགོས་ཀྱི་ཡོད་པའི་ངོས་འཛིན་བྱས་ནས། ཨ་ནི་གསེར་དངུལ་དང་པོ་དེ་1949་གི་སྤྱི་ཟླ་12་པའི་ཚེས་པ་13་ལ་ཡ་དབོར་གནང་ཤག་ཚེས་པ་13་ལ་ཡ་ཨ་ནི་དོ་པོ་འཛིན་ཁག་གསུམ་དེ་རེད། དེ་འཛིན་ཀ་པ་བྱས། འཛིན་ཁ་པ་བྱས། འཛིན་ཁ་པ་བྱས། དེ་ནས་ཁག་གསུམ་ཅིག་བཏང་གི་འདུག་ད་ད་ག་ནང་བཞིན་གྱི་1950་ཐམ་པའི་གི་ཨ་ནི་ཟླ་བ་9་པའི་ཚེས་པ་25་ལ་ཡང་ཐེངས་མ་གཉིས་པ་འཛིན་ང་པ་བྱས་བྱས་ཡང་གསེར་དངུལ་ཁག་གཅིག་བཏང་གི་འདུག་ཨ་ནི་1950་ཐམ་པའི་གི་སྤྱི་ཟླ་11་པའི་ཚེས་པ་4་ལ་ཡང་འཛིན་ཅ་པ་བྱས་བྱས་ཡང་དོ་པོ་ཁག་གཅིག་བཏང་གི་འདུག་ད་ག་ནང་བཞིན་གྱི་1950་ཐམ་པའི་གི་སྤྱི་ཟླ་11་པའི་ཚེས་པ་5་ལ་ཡང་སྐུ་དགེའི་མཛོད་སྦུག་ནས་སླར་ཡང་ཨ་ནི་གསེར་དངུལ་ཁག་ཅིག་བྱས་བྱས་ད་གང་ལྟར་མ་ད་ཁག་ཐེངས་མ་བཞི་སྒང་ཏོག་ལ་ཕར་དབོར་འདྲེན་གནང་གི་འདུག་དེ་འགོ་བཙུགས་ཡ་དེ་1949་ལོ་ལ་འགོ་བཙུགས་ཤག་ད་དེ་དབོར་འདྲེན་གནང་མཁན་དེ་བོད་ལ་ཡ་ད་ཚོང་པ་ཆེ་ཁག་དེ་རེ་འབྲིང་འདི་རེད་ཤག་ད་ས་འདུ་ཚང་དང་སྤོམ་མདའ་ཚང་ད། ས་སྤོམ་གཉིས་སུ་བྲིས་ཤག་ལོ་རྒྱུས་ནང་ལ་ཡ་ཨ་ནི་ས་འདུ་ཚང་དང་སྤོམ་མདའ་ཚང་གིས་ཨ་ནི་གསེར་དངུལ་དེ་རྒྱ་ཕར་དབོར་འདྲེན་བྱས་ཤིག་སྒང་ཏོག་ལ་དབོར་གི་འདུག་སོང་ཙང་ད་འདི་ཕ་གི་ལ་ཡ་ཚོང་དོན་གྱི་སྐུ་ཚབ་དེ་ལ་ཡ་ད་སྐྱ་སེར་གཉིས་ཡོད་རེད་པ། ཁོས་བོད་གཞུང་གི་ནང་ལ་ད་ལོ་རྒྱུས་ལ་འགྲེལ་བཤད་མ་དགོས་བྱས་སྐྱ་བོ་གཅིག་དང་སེར་མོ་བ་གཅིག་གཉིས་ཡོད་ཙང་། སྐབས་དེ་ལ་ཚོང་དོན་སྐུ་ཚབ་དང་པོ་དེ་རིམ་བཞི་བློ་བཟང་ཚེ་དབང་ཞུ་ཡ་གཅིག་དང་ཨ་ནི་རྩེ་སྐོར་གྱི་རིམ་བཞི་བློ་བཟང་ཚེ་དབང་བྱས། ནས་ཟུར་ཁང་སྲས་ལྷ་དབང་སྟོབས་རྒྱལ་ཞུ་ཡ་ཅིག་འདུག་ཁོ་རང་གཉིས་ལ་ཡ་དང་པོ་དེ་ལ་ཡ་ད་གསེར་དངུལ་དེ་རྒྱ་གི་རྩིས་ལེན་བྱས་ནས་ཚོང་དོན་སྐུ་ཚབ་དེ་གནང་གི་འདུག་གཉིས་པ་དེ་ལ་ཡ་མཁན་ཆུང་བསམ་དཀར་ཐུབ་བསྟན་དོན་ཡོད་ཞུ་ཡ་ཅིག་འདུག་འོ་ཁོ་རང་གཉིས་ཀྱིས་ད་ཡང་ཐེངས་མ་གཉིས་པ་དེ་འགན་དེ་ལེན་གི་འདུག་དེ་དང་ཨ་ནི་གྲོ་སྤྱི་རིམ་བཞི་སྤོམ་མདའ་བློ་བཟང་ཡར་འཕེལ་ཞུ་ཡ་ཅིག་ཁོ་རང་གཉིས་འདུག་ད་ཡང་སྐྱ་སེར་གཉིས། ད་སྤོམ་མདའ་ཚང་ཟེར་ཡ་དེ་ད་བོད་གཞུང་གི་གཞུང་ཞབས་ནང་ལ་ཞུགས་བྱས་ཨ་ནི་གྲོ་སྤྱི་ཆགས་བསྡད་འདུག་བ། རིམ་བཞི་རིམ་པ་བཞི་པའི་གནས་རིམ་དེ་རེད་ཤག་ཨ་ནི་མཁན་ཆུང་བསམ་དཀར་དོན་ཡོད་ཟེར་དུས་ཁོ་རང་དེ་སེར་མོ་བ་བྱས། དེ་ད་གསུམ་པ་དེ་ལ་ཡ་ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་གནང་ཤག་ད་དེ་ནས་ཁྱུར་བྱས་ནས་ཐེངས་མ་གསུམ་པ་དེ། སྐབས་གསུམ་པ་དེ། མཁན་ཆུང་བློ་བཟང་རྒྱལ་མཚན་དང་ཨ་ནི་དེ་གི་ཕྱག་རོགས་དེ་ལ་ཡ་ཨ་ནི་སྐྱ་བོ་རིམ་བཞི་སྤོམ་མདའ་བློ་བཟང་ཡར་འཕེལ་ཁོ་རང་གཉིས་རེད་ཤག་ཟེར་གི་གསེར་དངུལ་འདི་ལ་ཡ་ཨ་ནི་ཁག་ལྔ་ཙམ་བྱས་ནས་ཨ་ནི་རྩེ་རྣམ་རྒྱལ་རྣམ་སྲས་གན་མཛོད་ནས་གཅིག་བྱས། ཨ་ནི་མཛོད་སྦུག་ནས་ཁག་གཅིག་བྱས། ད་ག་ནང་བཞིན་སྐུ་སྒེར་གྱི་ད་མཛོད་ཆུང་ཟེར་ཅིག་ཡང་གཅིག་འདུག་དེ་ནས་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་གྲྭ་སྤྱི་ད་གསེར་དངུལ་གྱི་པར་རྒྱག་ས་འབྱོར་བ་དེ་ནས་བྱས་ནས་ད་གསེར་དངུལ་དོ་དགོང་ཁག་མ་འདྲ་བ་བཞི་ཙམ་ཅིག་ནས་བཏང་ཡོང་གི་འདུག་དེ་ནས་བླ་ཕྱག་ལས་ཁུངས་ནས་གསེར་དངུལ་སྒོར་གཅིག་བཏང་གནང་ཤག་སོང་ཙང་ཁག་ལྔ་ནས་ད་གསེར་དངུལ་དེ་གའི་ཕར་སྒང་ཏོག་ལ་ཕར་དབོར་གནང་ཤག་སོང་ཙང་སྐུ་སྒེར་མཛོད་སྦུག་ཟེར་ཡ་དེ་ག་ཟེར་དུས་ཙམ་པ་ལ་ཡ་རྒྱལ་བ་སྐུ་ཕྲེང་13་པའི་དུས་ལ་ཡ་ད་སྐུ་ཆས་དེ་ཚོ་བོད་གཞུང་གི་བཏང་གི་བར་དེ་རྩ་བའི་ཆ་ནས་སྐུ་ཆས་ག་རེ་དགོས་ཀྱི་ཡོད་པ་དེ་བོད་གཞུང་ལ་ཕར་བཀའ་འདྲི་དགོངས་སྐོར་ཞུས་བྱས་བོད་གཞུང་གིས་བཏང་དགོས་ཀྱི་ཡོད་ཙང་དེ་སྟབས་བདེ་པོ་མེད་དུས་ཙམ་པ་ཨ་ནི་སྐུ་སྒེར་གྱི་ཨ་ནི་མཛོད་ཆུང་ཟེར་ཅིག་མཛོད་སྦུག་ཅིག་ཟུར་ལ་ཡ་སྐུ་ཆས་བདག་པོ་སྐྱོན་ཡ་ཅིག་ད་ཉེ་ཚང་ལས་ཅིག་བཙུགས་གནང་འདུག་བ། བྱས་བྱས་ད་ཁག་མ་འདྲ་བ་ལྔ་ནས་ད་གསེར་དངུལ་དེ་དབོར་གནང་ཤག་བྱས་ཙང་ད་དེ་འདྲ་མ་འཛིན་དེ་འདྲ་མང་པོ་ཞུ་འདུག་ད་དེ་འདྲ་གོ་བདེ་པོ་ཐོག་ནས་མ་ཨ་ནི་མ་འགྲེལ་བཤད་ཡིག་ཆ་སྔ་མ་ནང་བཞིན་གོ་བདེ་པོ་ཐོག་ནས་ཞུས་པ་ཡིན་ན། འཛིན་དང་པོ་དེ་ནང་ལ་སྤོམ་མདའ་ཚང་དང་ས་འདུ་ཚང་གཉིས་ནས་ཨ་ནི་དབྱིན་ཇི་གི་སྒོར་ཨ་ནི་ག་ཚོད་ལབ་ན་ཨ་ནི་ཆིག་འབུམ་ལྔ་ཁྲི་ཐམ་པ། ད་ག་ནང་བཞིན་གྱི་ཨ་ནི་ས་འདུ་ཚང་དང་སྤོམ་མདའ་ཚང་གཉིས་ནས་ཨ་ནི་འཛིན་གསལ་གྱི་བོད་དངུལ་སྲང་10000། ཨ་ནི་ཚོང་དཔོན་གསར་པ་གཉིས་ཀྱི་ལག་པའི་ཐོག་ནས་ཨིན་ཇིའི་སྒོར་མོ་ཨ་ནི་43000། དེ་ནས་སྦུག་དམ་ལག་འཛིན་ཀ་པ་ནང་གསལ་ནོར་གླིང་མཛོད་སྦུག་སྐར་ཁུང་ནས་གསེར་སྒམ་དང་པོ་ནས་དགུ་པ་བར་གྱི་སྦུག་དམ་སྐྱོན་མེད་ཀྱི་དོ་པོ་དགུ། ད་དོ་པོ་རེ་རེ་དེ་ལ་ཡང་འདི་རེད་ཤག་དོ་པོ་གཅིག་ནང་ལ་གསེར་སྒམ་གཉིས་གཉིས་བླུགས་ཀྱི་འདུག་སྦུག་དམ་ལག་འཛིན་ཁ་པ་ནང་གསལ་རྣམ་སྲས་གན་མཛོད་བཀའ་འཇུག་ནས་གྲྭ་བཞི་གློག་འཕྲུལ་དོ་དམ་པ་ནས་གསེར་ཊམ་པར་འདེབས་ཞུ་མི་ཕུལ་བ་གསེར་སྒམ་དང་པོ་ནས་28བར་ཡོད་ཁོངས་ནས་སྒམ་ལྔ་པ་དང་སྒམ་ལྔ་པ་དང་པོ་ཟླ་སྒྲིལ་སོང་བའི་ཡང་སྙིང་དོ་གྲངས་27། སྦུག་དམ་ལག་འཛིན་ག་པ་ནང་གསལ་གྲྭ་བཞི་གློག་འཕྲུལ་དོ་དམ་ཞྭ་སྒབ་པ་ཨ་རིར་གསེར་སྒྲུབ་ཏུ་ཕེབས་སྐབས་རྒྱ་གསེར་ས་སུབ་17ཕུལ་བ་ལེབ་ཅུག་ཏུ་སྐྱ་ལུགས་ཀྱི་གཟིམ་སྦུག་ཏུ་མཛོད་ཆུང་དུ་བཅོལ་ན་སྒམ་དང་པོ་ནས་23བར་སྒམ་གཉིས་རེ་དོ་པོ་རེ་བཟོས་ཏེ་དོ་གྲངས་11། དེ་ནས་གསེར་སྒམ་ནར་གཟུགས་དོ་པོ་གཅིག་སྦུག་དམ་ལག་འཛིན་ང་པ་ནང་གསལ་གྲོ་ཕྱི་སྤོམ་མདའ་བརྒྱུད་ནས་སྐུ་སྒེར་མཛོད་སྦུག་སྐུ་ཆས་ཁོངས་དབྱིན་ཇིའི་དངུལ་2500བྱས་པ་དོ་པོ་43། འདི་རེད་ཤག་ད་དབྱིན་སྒོར་རྡོག་གྲངས་ལབ་འདུག་ག་དབྱིན་སྒོར་རྡོག་གྲངས་ལབ་འདུག་འདིའི་ནང་ལ་ཡ། དབྱིན་ཇིའི་སྒོར་མོ་འདི་དངུལ་ཡིན་ས་རེད། དངུལ་རྐྱང་། འདི་ལ་ཡ་107500། 107500། འོ་དེ་འདྲ་ཅིག་རེད་ཤག་དེ་ལ་ཡ། དེ་ནས་ནོར་གླིང་མཛོད་སྦུག་ནོར་བུ་གླིང་གི་སྐུ་སྒེར་མཛོད་སྦུག་ནས་རྒྱ་དངུལ་གསར་པ་ཨ་ནི་ཤིང་སྒམ་65། དེ་ནས་10པ་དེ་ལ་ཡང་ནོར་བུ་གླིང་གའི་གཟིམ་ཆུང་སྐལ་བཟང་བདེ་སྐྱིད་འོག་ཤོག་གི་ཚོམས་ཆེན་ནང་ནས་རྒྱ་དངུལ་རྟ་མིང་པོ་18རེ་ཡོད་པའི་དོ་པོ་132། ཡང་རྒྱ་དངུལ་1000ཐམ་པ་རེ་ཡོད་པའི་དོ་པོ་གསུམ། དེ་ནས་གྲྭ་བཞི་གློག་འཕྲུལ་དོ་དམ་རྫ་ཐ་རྩིས་གསུམ་ནས་ཕུལ་འབྱོར་གྲྭ་བཞི་ལས་དམ་དང་སྦུག་དམ་གླིང་གསུམ་མ་ཁོ་ཆར་གསེར་སྒམ་གཅིག་གྲྭ་བཞི་གློག་འཕྲུལ་དོ་དམ་ནས་ཕུལ་འབྱོར་གྲྭ་བཞི་ལས་དམ་དང་སྦུག་དམ་གླིང་གསུམ་མ་ཁོ་ཆར་རྒྱ་དངུལ་རྟ་མིང་པོ་དང་བཅུ་གོ་ཡོད་པའི་དོ་པོ་16། གྲྭ་བཞི་གློག་འཕྲུལ་དོ་དམ་ནས་ཕུལ་འབྱོར་གྲྭ་བཞི་ལས་དམ་དང་སྦུག་དམ་གླིང་གསུམ་ཁོ་ཆར་རྒྱ་དངུལ་གསར་པ་གཟུགས་ཤིང་སྒམ་25། གྲྭ་བཞི་གློག་འཕྲུལ་དོ་དམ་རྫ་ཐ་རྩིས་གསུམ་ནས་ཕུལ་འབྱོར་གྲྭ་བཞི་ལས་དམ་དང་སྦུག་དམ་འཁོད་པ་རྒྱ་དངུལ་ཧྲོབ་ཡོད་ཀོ་དུམ་གྲངས་དགུ། གྲྭ་བཞི་སྤོམ་མདའ་བརྒྱུད་སྦུག་དམ་བཅའ་པ་ནང་གསལ་རྩེ་རྣམ་སྲས་གན་མཛོད་ནས་ཁ་སྒང་བྲག་ཟུར་དཀར་སྟེང་ནས་རྒྱ་དངུལ་ས་སུབ་ཀ་དག་དང་པོ་ནས་276བར་སྒམ་276། གྲྭ་བཞི་སྤོམ་མདའ་བརྒྱུད་སྦུག་དམ་ལག་འཛིན་བཅའ་པ་ནང་གསལ་རྩེ་རྣམ་སྲས་གན་མཛོད་ནས་དངུལ་རྟ་མིང་པོ་18རེ་ཡོད་པའི་དོ་པོ་གྲངས་10། གྲྭ་བཞི་སྤོམ་མདའ་བརྒྱུད་སྦུག་དམ་ལག་འཛིན་བཅའ་པ་ནང་གསལ་རྩེ་རྣམ་སྲས་གན་མཛོད་ནས་དངུལ་རྟ་མིང་པོ་16དང་བྲེ་སུབ་གསུམ་རེ་ཡོད་པའི་དོ་གྲངས་བཞི། གྲྭ་བཞི་སྤོམ་མདའ་བ་བརྒྱུད་རྗེས་མཛད་སྦུག་དམ་ལག་འཛིན་ནང་གསལ་སྐུ་སྒེར་མཛོད་སྦུག་ནས་རྒྱ་དངུལ་རྟ་མིང་པོ་16རེ་ཡོད་པའི་ཀོ་བཏུམ་པའི་དོ་པོ་གྲངས་48། གྲྭ་བཞི་སྤོམ་མདའ་བ་བརྒྱུད་སྦུག་དམ་ལག་འཛིན་ནང་གསལ་སྐུ་སྒེར་མཛོད་སྦུག་རྩེ་རྣམ་དཀར་དཀར་མཇུག་སྟེང་ནས་རྒྱ་དངུལ་བཅུ་གོ་དང་ལྔ་གོ་ལེབ་བཅུག་ཧྲོབ་ཆས་ཀོ་དུམ་དོ་པོ་58། ལག་འཛིན་གང་ཡང་མེད་པར་རྩེ་ཕྱག་ལས་ཁུངས་ནས་སྐུ་ཆས་རྒྱ་དངུལ་གསར་པ་ས་སུབ་སྒམ་དོ། ལག་འཛིན་གང་ཡང་མེད་པར་རྩེ་ཕྱག་ལས་ཁུངས་ཀྱི་རྒྱ་དངུལ་གསར་པ་གཟུགས་དོ་པོ་46། ལག་འཛིན་མེད་པར་རྩེ་ཕྱག་ལས་ཁུངས་ནས་རྒྱ་དངུལ་ས་སུབ་ཀོ་དུམ་ཀོ་བཏུམ་པ་རུ་སྐྱོང་གི་ཤིང་སྒམ་བཟོས་པ་སྒམ་བཞི། བསྡོམས་པས་ད་སྒང་ཏོག་ལ་ཡ་ག་ཚོད་བྱུང་ཤག་ཟེར་ན། གསེར་གྱི་དོ་པོ་38། དོ་པོ་རེ་རེ་ནང་ལ་སྒམ་གཉིས་གཉིས་བྱས་བྱས་གསེར་སྒམ་76། ད་ག་ནང་བཞིན་གསེར་ནག་ནག་གི་སྒམ་གཅིག་བྱས་བྱས་77། གསེར་གསར་པ་གི་སྒམ་372། ཨ་ནི་རྒྱ་དངུལ་ཀོ་དུམ་བརྒྱབ་བྱས་པའི་དོ་པོ་གྲངས་369། དབྱིན་ཇིའི་སྒོར་མོ་དེ་དང་ 193,000། བོད་དངུལ་སྲང་11000། ཨོ་ད་འདི་གས་ཡི་གེ་ལ་སྒང་ཏོག་ལ་ཡ་ཨ་ནི་བཞག་གནང་ཤག་1950་ཐམ་པ་ནས་བྱས། ད་འདི་གི་གསེར་འདི་གས་ཀི་ལོ་པ་ཁ་གྲངས་འདྲ་བོ་ཅིག་གོ་བདེ་རུ་བཏང་དུས་ཙམ་པ་ལ་དེ་གི་གསེར་དབོར་མཁན་གྱི་མི་ད་ཕྱིས་སུ་སྔོན་མ་སྐུ་སྲུང་དམག་མི་བྱས་བྱས་མདོ་སྔགས་བསྟན་འཛིན། ཕྱིས་སུ་ཨ་ནི་བོད་གཞུང་གི་ད་བཀའ་བློན་གནང་མཁན་དེ་ཁོ་རང་རེད། ཁོ་རང་གི་དེ་གསེར་དེ་སྒང་ཏོག་ནས་ཚུར་དབོར་དུས་ཙམ་པ་དབོར་མཁན་ཁོངས་འདུག་བ། སོང་ཙང་ཁོ་རང་གི་དེའི་ནང་ལ་ཡ་ལོ་རྒྱུས་ནང་ལ་འདི་འདྲ་ཅིག་བྲིས་བཞག་ཨ་ནི་1950་ཐམ་པའི་མ་རེད། 1960་ཐམ་པའི། ད་ལྟ་དེ་ཚིག་དེ་ཁ་དེ་ནོར་སོང་། 1959་གི་སྤྱི་ཟླ་10་པའི་ནང་ལ་ཡ་ཨ་ནི་མདོ་སྔགས་བསྟན་འཛིན་ཁོ་རང་སྒང་ཏོག་ལ་ལམ་བཟོ་ལ་ཡོད་ཟེར། ལམ་བཟོ་ནས་ཕར་གུང་སེང་ཕྱིན་བྱས་ཚུར་སླེབས་དུས་ཙམ་པ་ལ་སྤྱི་ཟླ་10་པའི་དགོང་དག་རབ་ཅིག་ལ་ཨ་ནི་གྲྭ་ཕྱི་གི་ཁོ་རང་གི་ད་དམག་མི་རོགས་པ་གསུམ་ཐུག་སོང་། དམག་མི་རོགས་པ་གསུམ་པོ་དེ་ལྡིང་དཔོན་པད་མ་དགྲ་འདུལ་ཟེར་ཡ་ཅིག་དང་། ལྡིང་དཔོན་སྙེ་མོ་བ་བདེ་བ་ལགས་ཟེར་ཡ་ཅིག་དང་། དམག་རྒྱུད་བྱམས་པ་ལགས། ཁོ་ཚོ་གསུམ་ཐུག་ནས་ཨ་ནི་ཁོ་ཚོ་གསུམ་གྱིས་དོ་དགོང་དགོང་དག་ལས་ཀ་ཡོད་ཟེར་གྱི་འདུག་ཤོག་ཟེར་གྱི་འདུག་ཨ་ནི་མོ་ཊ་ཇིབ་ཅིག་བླུགས་སོང་། བླུགས་བྱས་སྒང་ཏོག་གི་ཕ་གི་རྒྱལ་ཁང་དགོང་དག་ཁྲིད་སོང་། རྒྱལ་ཁང་དགོང་དག་དེ་ལ་ཡ་ཨ་ནི་ག་ཐང་གི་གཞིས་ཀ་རྩེ་གི་དམག་མི་བཞི་འདུག་ཁོང་ཚོ་གིས་ཟེར་ཡ་བྱས་པ་ཡིན་ན་ཨ་ནི་ང་ཚོ་ཨ་ནི་ད་ལྟ་བར་དུ་སྒང་ཏོག་ལ་ཡ་བོད་གཞུང་གི་གསེར་དངུལ་དེ་གྱད་སྲུང་བྱས་བསྡད་པ་ཡིན། དོ་དགོང་དགོང་དག་གསེར་དངུལ་དེ་གྱད་དབོར་གྱི་ཡོད་རེད་ཟེར་གྱི་འདུག་བྱས་ཙང་ད་ཁོང་ཚོས་དམག་མི་བརྒྱད་ཀྱི་སྒང་ལ་ཡ་ཨ་ནི་ལ་ཡོད་པའི་NCNN་ཟེར། NCC་ཟེར་གྱི་འདུག་འབྲས་ལྗོངས་ཀྱི་དམག་མི། དྲག་པོ་དམག་གི་སྦྱོང་བརྡར་བྱས་དམག་མི་དེ་འདྲས་མི་40་ཐམ་པ་བྱས་ནས་ཨ་ནི་མོ་ཊ་ད་ཊྲག་18་ནང་ལ་ཡ་གསེར་དངུལ་དེ་གྱད་བླུགས་སོང་། ད་འདི་གྱད་ནང་ལ་ལྟ་དུས་གྲངས་ཀ་བརྒྱབ་པ་ཡིན། གྲངས་ཀ་བརྒྱབ་དུས་ཙམ་པ་ལ་ཡ་ད་ཡང་ད་ཡང་མ་རེད། དངུལ་རྟ་རྨིག་མ་དོ་པོ་རེ་རེ་ལ་ཡ་ཨ་ནི་དོ་པོ་དེ་འདྲས་དངུལ་རྟ་རྨིག་མ་དོ་པོ་250་འདུག་ཨ་ནི་དོ་པོ་རེ་རེ་ལ་ཡ་ལྗིད་ཚད་ཕལ་ཆེར་ཀི་ལོ་35་ཙམ་ཞིག་འདུག་ཟེར། ད་ག་ནང་བཞིན་གྱི་ཨ་ནི་རྒྱ་དངུལ་གསར་པ་རིགས་ལ་དོ་པོ་འདི་འདུག་ཟེར། དོ་པོ་500། དོ་པོ་རེ་རེ་ལ་ཨ་ནི་འདི་འདུག་ཟེར། ད་ལྗིད་ཁོག་35་ད་ག་རང་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་གསེར་གྱི་འདི་འདུག་ཟེར། གསེར་དོ་པོ་50་ཐམ་པ། དོ་པོ་50་ཐམ་པ། གསེར་དོ་པོ་རེ་རེ་ལ་ཕལ་ཆེར་དེ་ཀི་ལོ་30་ཙམ་ཞིག་འདུག་འོ་འདུག་ཟེར་བྱས། བྱས་ཙང་ངས་འདི་ན་མར་གྲངས་ཀ་བརྒྱབ་བྱས་རྩིས་རྒྱབ་དུས་ཙམ་པ་ལ་ཡ། ད་རྒྱ་དངུལ་རྟ་རྨིག་མ་དང་རྒྱ་དངུལ་གསར་པ་དབྱིབས་འདི་གཉིས་བསྡོམས་པས་དོ་པོ་750་འདུག་ཨ། 750་ལ་ཡ་ཀི་ལོ་བརྩིས་པ་ཡིན་ན་ཀི་ལོ་དེ་26250་ཐམ་པ་བྱུང་ཤག་ཨོ། 26250། སྒམ་རེ་རེ་ལ་ཡ་ཀི་ལོ་35་བརྩིས་ནས། ཨོ། གསེར་དོ་པོ་50་ཐམ་པ་ལ་ཡ་གསེར་དོ་པོ་རེ་ལ་ཀི་ལོ་30་ཐམ་པ་བརྩིས་ཤག་བརྩིས་དུས་ཙམ་པ་ལ་ཀི་ལོ་1500་འདུག་ད་སྒང་ཏོག་ལ་ཡོད་པ། དངུལ་ཀི་ལོ་26250། གསེར་ཀི་ལོ་དེ་1500། ཨོ། ལོ་རྒྱུས་འདི་གྱད་ངས་ལོ་རྒྱུས་དང་མ་འདྲ་བ་ཁག་བཞི་གི་ནང་ལས་ཚུར་བཏོན་པ་ཡིན། ད་ད་ལྟ་གོང་ལ་ཀློག་ཡག་གི་ད་སྒང་ཏོག་ཡོད་པའི་གསེར་དངུལ་འདི་གྱད་ཁ་གྲངས་འདི་གྱད་ཆ་ཚང་ལ་ད་བོད་གཞུང་གི་ལ་ཡ་ད་ཡོད་པའི་རྩིས་ཁུངས་ནང་ལ་ཡོད་པའི་ཡིག་ཆ་འདི་གྱད་བྱས། ཡིག་ཆ་འདི་གྱད་གོ་བདེ་རུ་བཏང་བྱས་ནས་མར་ཀློག་པ་ཡིན། ཨ་ནི་འདི་ད་རྒྱལ་བ་སྐུ་ཕྲེང་རིམ་པ་གཉིས་ཀྱི་ཞབས་ཕྱི་ཞུ་མཁན་དགེ་སློང་བློ་བཟང་དོན་ལྡན་གྱི་ཕྱག་དེབ་ནང་ལ་གསལ་ཤག་ཨོ། དེ་ནས་ད་འདི་གསེར་འདི་གྱད་མར་དབོར་མཁན་དེ་བཀའ་ཟུར་མདོ་སྔགས་བསྟན་འཛིན་ཁོ་རང་གི་ལོ་རྒྱུས་ནང་ལ་ཡ་ད་ཀི་ལོ་དེ་ཚོ་ཚོད་དཔག་དེ་ཚོ་སྐབས་དེ་གི་གནས་སྟངས་དེ་གྱད་མར་བྲིས་གནང་ཤག་སྒང་ཏོག་ནས་བྱས་ནས་སྒང་ཏོག་ནས་མོ་ཊ་ཊྲག་18་ཀྱི་ནང་ལ་ཡ་ཤི་ལི་གུ་རི་བར་དུ་དབོར་ཤག་ཤི་ལི་གུ་རི་ནས་གནམ་གྲུ་བཞི་གི་ནང་ལ་ཀ་ལི་ཀ་ཏ་བར་དུ་དབོར་ཤག་ཨ་ནི་ཀ་ལི་ཀ་ཏ་ནས་ད་དེ་དོ་ཁང་ནང་ལ་བཅུག་བྱས། ཨ་ནི་དེ་ལ་ཡ་ཕར་ཚུར་ཚོང་སྒྱུར་བྱེད་མཁན་གྱི་འགན་འཁྱེར་མཁན་དེ་ད་ལྷ་ས་སྲས་རྒྱ་ལོ་དོན་གྲུབ་དང་ཨ་ནི་འདི་རེད་ཤག་འདི་ཚ་རོང་བདུད་འདུལ་རྣམ་རྒྱལ་ཇོར་ཇི། ཁོང་ཚོ་ཚོང་འབྲེལ་བྱས་ནས་1964་ལ་ཡ་ཚོང་འབྲེལ་འགོ་བཙུགས་གནང་ཤག་འདིའི་གོང་ལ་ཡང་མཁན་ཆུང་བློ་བཟང་རྒྱལ་མཚན་གྱི་གསེར་དངུལ་དེ་གྱད་ཆ་ཚང་ལོ་ཕ་གིར་རྩིས་ཕུལ་ས་དེ་སུ་ལ་ཕུལ་ཤག་ལབ་ཀྱི་འདུག་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་ཁྱབ་མཁན་པོ་དགའ་བྲང་བློ་བཟང་རིག་འཛིན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་དཔོན་མཁན་པོ་བསམ་དཀར་ཐུབ་བསྟན་དོན་ཡོད། ཨ་ནི་སྲས་རྒྱ་ལོ་དོན་གྲུབ་ཁོ་རང་ཚོ་གསུམ་གྱི་ཕྱག་ལ་ཡང་ཨ་ནི་གསེར་དངུལ་དེ་གྱད་ཆ་ཚང་རྩིས་སྤྲད་ཤག་ཕ་གིར་རྩིས་ལེན་ག་ཡོང་མཁན་ཁོ་རང་ཚོ་གསུམ་ཕེབས་ཤག་ བྱས་ཙང་ད་འདི་མཁན་ཆུང་བློ་བཟང་རྒྱལ་མཚན་གྱིས་ཁོ་རང་གི་དམ་བཅའ་བཞག་པ་ནང་བཞིན་གྱི་སྒང་ཏོག་ལ་ཡོད་པའི་གསེར་དངུལ་དེ་གའི་ནང་ལས་དངུལ་ཞྭ་མིག་ཙམ་ཅིག་འཕྲོ་བརླག་མ་ཕྱིན་པ་ཕ་གི་ལ་རྩིས་ཕུལ་བཞག་དེ་ཆ་ཚང་གཅིག་བྱས། ད་དེའི་སྒང་ཏོག་ལ་ཡ་ལེན་གར་འགྲོ་བའི་སྐབས་ལ་ཡ་ད་ཁོ་རང་ཚོ་གི་ད་ལྟ་དེའི་མདོ་སྔགས་བསྟན་འཛིན་གྱི་གསུང་ཡ་བྱས་པ་ན་ཨ་ནི་གསེར་བླུགས་པའི་གསེར་སྒམ་གཅིག་གི་སྒམ་དེ་འོག་ལ་འབུ་ཟས་བྱས་ཨ་ནི་མར་ལུག་སོང་། ལུག་ཟེར་དུས་ཙམ་པ་ཨ་ནི་ཁོ་ཚོ་གི་ཨ་ནི་སྒམ་ནང་ལ་ཕར་ཡང་བསྐྱར་སྒམ་གཞན་དག་ཅིག་བླུགས་པ་ཡིན། དེའི་ལུགས་སུ་སྒམ་དེ་ཚོ་དཔེ་དེ་ནང་ལ་གསེར་དེ་ཚོ་གསར་པ་དེ་ཚོ་དཔེ་དེ་གསེར་ལ་ཡ་ཨ་ནི་ཤོག་གུ་དམར་པོ་དང་སེར་པོ་དང་སྔོན་པོ་ཤོག་གུ་ཚོན་སྣ་མང་པོ་ཅིག་གིས་གསེར་དེ་ཚོ་བཏུམས་བཞག་ཨ་ནི་གསེར་དེ་ཚོ་ལས་ལྗིད་ཁོག་ཨ་ནི་ཀི་ལོ་5་བྱས་པ་དང་ཨ་ནི་ཀི་ལོ་10་བྱས་པ། འོ་ཀི་ལོ་3་བྱས་པ། ཨ་ནི་གསེར་མཛུབ་གུ་སུ་འདྲ་འོ་དེ་འདྲས་འདུག་ཟེར་མ་གསེར་སྒམ་ནང་ལ་མར་བླུགས་ཡོང་པའི་སྐབས་ལ་ཡ། ཨ་ནི་རྒྱ་དངུལ་དེ་རྒྱ་མ་ཨ་ནི་སྒམ་དེ་རྒྱ་མ་གཅིག་འབུ་ཟས་བྱས་ལུག་སོང་ཟེར། ལུག་པའི་དུས་སུ་རྒྱ་དངུལ་ཐོན་དུས་དང་རྒྱ་དངུལ་གསར་པ་དེའི་སྒང་ལ་ཡ་ཨ་ནི་ཡི་གེ་བརྒྱད་འདུག་ཟེར་དེའི་ནང་ལ་ཡ། འོ་དེ་འདྲ་ཞིག་ཁོ་རང་གི་གསལ་ཆ་སོང་དང་ཁོ་ཚོ་གི་དེ་ཡ་སྒམ་དེ་རྒྱ་ནང་ལ་མར་བཤིག་བྱུང་འབོག་རས་ནང་བླུགས་བྱས་ཨ་ནི་འབོག་རས་ནང་ལ་བྱས་མོ་ཊའི་ནང་ལ་བརྒྱངས་བྱས་ནས་ཨ་ནི་མོ་ཊ་18་ནང་ལ་བརྒྱངས་པ་ཡིན། འོ། དེ་ད་སྒང་ཏོག་ལ་ཡོད་པའི་གསེར་དངུལ་དེ་ཆ་ཚང་ལོ་དེ་ད་སྐུ་ཡིག་ཚང་གི་ཕྱག་ལ་ཚུར་འབྱོར་ཤག་ད་དེ་1964་ལོ་ལ་ཚོང་སྒྱུར་དུ་འགོ་བཙུགས་བྱས་ནས་ཨ་ནི་ཡར་མར་སྐད་ཆ་མང་པོ་བྱས་བྱས་ད་དེ་ག་འདྲས་ག་འདྲས་བྱེད་དགོས་མིན་བྱས་ནས་ཨ་ནི་སློབ། 36་དང་58400། ཤོར་སོང་ཤོར་བ་རེད། ཟེར་ཙང་ད་དེ་ཚོ་ཁྲིམས་ལ་གཏུགས་བྱས་དེ་དེ་རེད། དེ་ཡིན་ན་ལས་མཐའ་མ་གས་རག་ཡོད་མ་རེད། ད་དེ་སྐབས་དེ་ལ་ཡ་ད་1960་རེ་གྲངས་ནང་ལ་རེད་ནི་རྒྱ་གར་དངུལ་སྒོར་མོ་གཅིག་ལ་ཡ་ད་འཛའ་ཞེ་པོ་རེད་བ། ད་སྐབས་དེ་ལ་ཡ། བོད་གཞུང་གི་ལས་བྱེད་དེ་ཚོའི་གླ་ཆ་མཐོ་ཤོས་ལས་ཟླ་བ་གཅིག་ལ་ཡ་སྒོར་མོ་100་ཐམ་པ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཀུ་ལུ་མ་ན་ལི་དང་དུ་བ་ལས་ལམ་སེང་རྒྱུ་དུས་ཙམ་པ་ཉི་མ་ལ་ཡ་སྒོར་མོ་2་2་རེད་ཟེར་གྱི་འདུག་བ། ལམ་གླ། ལས་གླ། འོ་དེ་འདྲས་ཀྱི་གནས་སྟངས་གཅིག་ལ་ཡ་ཨ་ནི་འབུམ་36་ད་ཁབ་ལུག་ཤོར་ཤག་ཨ་ནི་ད་ཡིད་ཆེས་དགེ་རྩའི་ལས་ཁུངས་འདི་1976་ལོ་ལ་ཡ་ཨ་ནི་བོད་གཞུང་དཔལ་འབྱོར་ལས་ཁུངས་ལ་ཚུར་ཟླ་སྒྲིལ་གནང་ཤག་སོང་ཙང་ད་སྒང་ཏོག་གི་ཡོད་པ་ད་གསེར་དངུལ་གྱི་ཨ་ནི་ད་གནས་སྟངས་འདྲ་པོ་དེ་འོ་ཆ་ཚང་འོ་འདི་རེད། ཨ་ནི་བོད་གཞུང་ལ་ཡ་བྱ་དངུལ་འདི་གས་བྱུང་རེད།